ཀ་ཟེར་གི་ཐང་འདི་འདི་ཀ་རང་ལྷ་ཁང་གི་ཐང་ཀ་དང་འདི་གཉིས་ཀ་དེ་བ་མི་འདྲ་གི་འདུག་འདི་ཡི་གླིང་གི་ཀ་རང་ལྷ་ཁང་འདྲ་བྱས་ན་དེ་བ་ད་ཕྱི་ཆ་ནས་དེ་བ་ལྷ་ཁང་ཡོད་རེད། དེ་འདྲ་བྱས་ན་དེ་རིང་དེ་བ་བཤད་ཆོག་ནང་ན་ཡོད་པ་ནང་བཞིན་དེ་རེད། དེ་བ་མེ་ཏོག་པད་མ་འདབ་མ་བརྒྱད་དང་དེ་བ་སེ་འབྲུ་དགུ་དང་དེ་ན་གདན་དགུ་དང་དེ་ན་ལྷ་དགུ་དེ་བ་ཡོད་ཀྱི་ཟེར་བ་དེ་བ་གསུངས་པ་ཡིན་ན། ད་ལྟ་དེ་བ་འདི་མི་འདྲ་མོད། འདི་བླ་མ་ཡིད་བཞིན་ནོར་བུ་གིས་གསུངས་དུས་དེ་བ་ད་རེས་ཀུན་མཁྱེན་མི་ཕམ་རྒྱ་མཚོ་ལུགས་ཀྱི་ཀ་རང་ལྷ་དགུ་ཟེར་བ་དེ་འདྲའི་དེ་བ་གསུངས་འདྲི་གོ་གི། ཀུན་མཁྱེན་མི་ཕམ་རྒྱ་མཚོ་ལུགས་ཀྱི་དེ་བ་ཀ་རང་ལྷ་དགུ་ཡོད་དེ་བ་ད་རེས་གསུངས་སྟངས་དེ་འདྲའི་ཡིན་ཡོད་གི། དེ་འཕྲོས་དེ་བ་ཡིན་རྒྱུ་དེ་བ་དབང་པོ་གསོལ་འདེབས་ཟེར་བ་དེ་བ་ད་རེས་དབང་པོ་གསོལ་འདེབས་དང་ལྷ་ཚོགས་རེད། དེ་ནས་འདི་ལ་དེ་བ་སྔ་ཆོས་ཁྲིད་སྟངས་དེ་བ་འདྲ་མི་འདྲ་ཡོད་ས་མ་རེད། འདི་ཤིང་རྟའི་སྲོལ་འབྱེད་ལྟ་བུ་དེ་བླ་མ་ཡིད་བཞིན་ནོར་བུ་རེད། ད་རང་ག་ནས་བསམ་བློ་བཏང་ན་ཡང་ཕྱི་ལོ་1995་གི་ལོ་ཡས་མས་ནས་བཟུང་སྟེ་ན་དབང་དུ་སོང་སྟེ་དང་འདང་རྒྱུ་གི་དར་ཁྱབ་དང་ཆེན་པོ་དང་བྱུང་ཟེར། དེའི་སྔོན་ནས་སྔ་འགྱུར་རྙིང་མ་བའི་དགོན་པ་ཆགས་ཀྱི་ནང་ལ་ཡང་ཕལ་ཆེར་དང་འདང་རྒྱུ་དང་སྲོལ་རྒྱུན་ཡོད་ས་མ་རེད་བསམ་བསམ་རེད། ད་ནི་འདི་ཞལ་ཐང་དང་ལས་བཞིན་དུ་ཡིད་བཞིན་ནོར་བུ་གི་སྔ་ཆོས་དང་ཕྱི་ལོ་1998་གི་ལོ་ན་འདི་ཐང་ག་དེ་ལས་ཟེར་ན་ཕལ་ཆེར་དང་བླ་མ་ཡིད་བཞིན་ནོར་བུ་གི་ཁོང་རིག་གི་དེ་འདི་ཞལ་ཐང་འདྲ་འདྲ་འདི་བཟོ་བ་དང་བསྟན་སྲུང་དང་དགེ་བསྐུལ་མཛད་ཀྱི་ཞིག་ལ་དབང་དུ་སོང་སྟེ་ཞལ་ཐང་ཟེར་ཕལ་ཆེར་དང་ཡོད་ས་མ་རེད། འདི་གི་དེ་ཁྱད་ལྡན་གི་དེ་བླ་རུང་ཆོས་ཀྱི་གྲོང་ཁྱེར་གི་དེ་དབང་གི་ལས་དེ་རྒྱ་ཆེན་པོ་སྒྲུབ་གི། དབང་གི་ལས་གི་ནང་དེ་ན་ནི་ལས་ཀུན་རབ་འབྱམས་དེ་མ་ཚང་བ་མེད་པ་དེ་ཆ་ཚང་དུ་འདུས་ཡོད་ནི་རེད། ནི་དེ་སྒྲུབ་གི། དེ་ནི་དེའི་ཆེད་དུ་དེ་ད་རེས་དབང་དུ་སོང་སྟེ་ཞལ་ཐང་ཞིག་དེ་ད་རེས་ད་ཁྱད་ལྡན་གི་དེ་བཞེངས་དེ། དེ་བོད་མདོ་དབུས་ཁམས་གསུམ་དང་རྒྱ་བོད་ཧོར་གསུམ་དེ་ད་རེས་ད་རྒྱ་ཤར་ནུབ་རྒྱ་མཚོ་མཐའ་ཚུན་ཆད་དགེ་གི་དེ་ད་རེས་རྒྱ་ཆེན་པོ་མཛད་དགོས་ཟེར་བ་དང་། དེ་ནི་དེའི་ད་སོ་དེ་ད་རེས་ཁོང་རིག་གི་དེ་ད་རེས་ཐུགས་ཁུར་འདི་ཡང་དོ། དེ་ནི་དེ་དགེ་བསྐུལ་གི་ཆེད་དུ་དེ་ད་རེས་ཁྱད་ལྡན་གི་ཞལ་ཐང་དེ་བྲིས་ཡོད་ཟེར་རེད། དེ་ནི་བྲིས་དུས་དེ་ནར་དེ་ད་རེས་ད་ལྷ་གི་དེ་གྲངས་ཀ་ཟེར་གྱི་མེད་གི། དེ་ཡ་བ་བཞིན་དུ་དེ་ལྷ་གི་ཞལ་ཕྱག་མཚན་མའི་རྣམ་པ་ཟེར་གྱི་མེད་གི། དེ་ནི་དེ་འཕྲོ་ནི་དེ་ད་རེས་ད་ལྷ་གི་རྣམ་པ་དེ་ཆ་ཚང་དུ་དེ་ཁོང་རིག་གི་རེ་རེ་ནས་རེ་རེ་བཟོས་པ་དང་། དེའི་ཐུགས་ཁུར་འཐེན་ཟེར། དཔེར་ན་འདི་ན་དེ་རྟ་མགྲིན་གི་དེ་ཕྱག་མཚན་ཕྱག་གཡས་པ་ལ་དེ་འདི་པདྨའི་དབུས་ཏོ་ཟེར་ཞིག་གནང་ཡོད་ནི་རེད། ལྷ་བཟོ་དེ་འདི་བྲིས་འདི་གི་དེ་ལྷ་བཟོ་གི་པདྨའི་དབུས་ཏོ་ཟེར་ཞིག་དེ་ཅི་འདྲའི་བཟོ་བྲིས་གི་བསམ་དུ་ཤོག་སྟོང་དང་དེ་ལ་དེ་ད་རེས་ཕར་དེ་གཡུ་དེ་ད་རེས་ད་དེ་ཕྱི་ཁོག་གི་དེ་གཡུ་པ་ལུགས་དེ་བཟོ་དེ་རྩེ་མོ་དེ་པདྨ་གི་དེ་རྣམ་པ་ལུགས་ཡོད་ནི་དེ་འདྲའི་བྲིས་ཡག་དེ་དེ་ཡིད་བཞིན་ནོར་བུ་ཁོང་རིག་ཡ་ར་དེ་གཟིམ་པའི་ལྕགས། དེ་བ་དེའི་སྟེང་དེ་ལ་འཕྲུལ་སྣང་ཁང་གི་ཆ་ཚང་བཟོས་པ་དེ་བཟོས་པ་དེ་འདིའི་ནང་ནས་ཐོབ་ཕྱག་མཚན་དང་བཅས་པ་དེ་ནི་དེ་བ་ཁོང་རིག་གི་དེ་བ་ཐུགས་ཁུར་བཟོས་དེ་བ་བཞག་པ་དང་བཞག་བཟོས་པ་དེ་དེ་བ་དེ་དེ་བ་བྲིས་བཞག་ས་དེ་འདྲ་ཞིག་དེ་བ་ཡིན་ནི་རེད། དེ་ཡིན་དུས་དེ་ཆ་ཚང་དེ་དེ་བ་ཁོང་རིག་གི་འདི་འདྲ་ཞིག་ན་བཞག་གི་རེད། དེ་ནི་ད་རྒྱབ་འདི་ནི་དེ་བ་བྲིས་སྟངས་དེ་བ་རྣམ་གྲངས་དེ་བ་ཅི་རིགས་པ་རེད་འབྱུང་འདུག་གི་ཡོད་གི། དཔེར་ན་དེ་བ་ད་རེས་ད་སྤྲུལ་སྐུ་གི་དབང་དུ་སོང་འདི་གི་འདིའི་འགྲེལ་བ་ཟིག་ཡོད་གི་ན་དེའི་དབང་དུ་བྱས་བཞག་ན་ལྷ་11་དེ་བ་ཡོད་ནི་རེད། དེ་ཡང་འདི་དང་དེ་ཅུང་ཟད་མི་འདྲ་བ་ཞིག་རེད། ཕྱི་ཁོག་འདྲ་བ་རེད། དེ་འཕྲོ་དེང་སང་ཡང་དེ་ནི་གཞན་མ་ཡང་དེ་བ་ག་ལ་གང་ཚ་ཅི་རེད་པ་རེད། དེ་བ་འཕྲོ་འདུག་གི་ཡོད་གི། ད་འདི་ད་དེའི་ནང་ནས་འདི་དེ་བ་ཐོག་མ་དེ་བ་ཡིད་བཞིན་ནོར་བུ་ཁོང་རིག་གི་དེ་བ་འདི་བླ་མ་བསྟན་འཛིན་ནོར་བུ་ཁོང་རྣམ་པས་གསུངས་འདི་དེ་བ་འདི་ལ་ཨ་ཙི་དེ་བ་ཁོང་རིག་གི་དེ་བ་ནན་ཏན་ཆེན་པོ་མཛད་ཡ་དེ་བ་ཐུགས་བཞེད་ཞིབ་མོ་དེ་བ་གནང་བ་དེ་བ་དེ་འདི་བཞེས་བཞག་ས་ཞིག་མ་གཏོགས་པ། དེ་ནས་ད་ཁོང་རིག་གི་ད་ཧ་རང་གིས་བྲིས་བཞག་ན་ཆུང་ཟེར་བ་དེ་དེ་འདྲའི་ཚུལ་གསུང་ཕེབས་བཞག་ས་ཞིག་ཀྱང་ད་རྩ་བ་ཉིད་ནས་མ་ཡོང་ན་ད་ད་རེས་ཧ་ཅང་ད་ཤིན་ཏུ་ད་ཞིབ་ཆ་ཟེར་བ་དེ་མཛད་བཞག་ས་ཡིན་གསུང་བ་དེ་ད་དེ་འདྲའི་གསུང་ད་དེ་འདི་ད་ད་རེས་ལྷ་གྲངས་དེ་ཆ་ལ་ཡིན་ན་ད་རྣམ་པ་དགོས་ཀྱི་རེད། ད་འདི་ཆ་ད་ད་ག་འདྲ་རེད་ཟེར་དུས་ད་ང་ཁྱེད་རྣམ་པས་དགོངས་དགོངས་ཀྱི་ད་ཡང་གསལ་འདེབས་ཀྱི་ཚོགས་ཀྱི་རྗེས་མ་འདང་ནས་དེ་ད་ང་ཚིག་གཅིག་དང་ཕྲན་བཟོ་བ་དང་ད་ཕན་ཐོགས་ཡོད་ནི་རེད། སེམས་ནང་ན་ད་ཤར་ད་བདེ་མོ་ཞིག་རེད། ད་འུ་ཅག་དབང་དུ་སོང་ནས་དུས་རྒྱུན་ནས་འདང་པ་ཆེ་ཆེ་ཆུང་ཆུང་ག་འདི་འདང་ན་དབང་དུ་སོང་སྟེ་གཞིར་བཞག་ད་དེ་ནི་དེ་དང་ད་ན་གཞན་མ་ཆ་ཆ་སྦྱོར་བྱེད་རྒྱུ་བཟོ་འདུག་གི་ཡོད་ནི་རེད། ཡིན་ན་དེ་ལྟ་ནི་ད་ད་རེས་འདི་ལྷ་ཚོགས་ཆ་ག་དེ་ངོས་སང་སོང་ན་ད་ད་བདེ་བོ་རེད། ད་དེ་ཡིན་དུས་ད་འདི་དབང་དུ་སོང་སྟེ་ཁོ་རང་གི་ད་ད་རེས་འདང་ཆ་གི་ནང་ན་འདང་རྒྱུ་གི་གཞུང་གི་ནང་ན་ད་དེ་མགོ་ཤོག་ནི་མ་རེད། ད་འདི་ལྷ་གི་ད་ལྷ་ཚོགས་གི་ད་བཤད་ཆོག་གི་ད་བཤད་ཆོག་ཟེར་ན་འདྲ་ད་དེ་ལྷ་གི་རྣམ་པ་དེ་ད་ཡོད་འདི་ནི་རེད། ད་རིམ་པ་བཞིན་དུ་ཆོས་སྐུ་སྣང་བ་མཐའ་ཡས་རྡོ་རྗེ་ཆོས་འཇིག་རྟེན་དབང་ཕྱུག་ཟེར། དེ་ནས་ཆོས་སྐུ་སྣང་བ་མཐའ་ཡས་དེ་ད་ད་རེས། དེ་ཡོངས་གྲགས་ཀྱི་མགོན་པོ་འོད་དཔག་མེད་དེ་ད་རེས་ད་སྤྲུལ་སྐུ་དེ་ཆ་ནས་ཅན་ཞིག་དེ་བྲིས་ཡོད་ནི་རེད། ཆོས་སྐུ་སྣང་བ་མཐའ་ཡས། དེ་ནས་རྡོ་རྗེ་ཆོས་དེ་དེ་ལོངས་སྐུ་རྡོ་རྗེ་འཆང་རེད། ད་འདི་དབང་གི་ལྷ་ཡིན་པའི་རྒྱུ་མཚན་གྱིས་སྐུ་མདོག་དེ་དམར་པོ་བཟོས་ཡོད་རེད་མ་གཏོགས་པ། དེ་ནས་དེ་ཕྱག་ན་རྡོར་དྲིལ་བསྣམས་ཡོད་པ་དང་ནི་དེ་ཡང་དེ་ད་རེས་ཐུགས་ཀ་ན་རྣོ་ལུས་གོ་ནས་དེ་དེ་འདི་དེ་ད་རེས་ད་རྡོ་རྗེ་དེ་འཆང་ཡོད་ཀྱི་དེ་དང་ནི་དེ་འཕྲོ་གཞན་མ་དེ་ད་རེས་ལོངས་སྐུ་རྒྱན་ཆས་13། རིན་པོ་ཆེ་རྒྱན་བརྒྱད་དང་ནི་དེ་དར་གྱི་ཆས་ལྔ་ལ་སོགས་པ་དང་། ལོངས་སྐུ་རྒྱན་ཆས་13་གི་དེ་བྲིས་པའི་སྒོ་ནས་དེ་ཡོད་ནི་རེད། རྡོ་རྗེ་ཆོས་ཟེར་ནི་དེ་ད་རེས་ད་ སྐུ་མདོག་མ་འདུག་པ། འོ་དོ་རྡོ་རྗེ་འཆང་རེད། སྐུ་མདོག་དོ་ད་ཅུང་ཟད་དོ་དབང་གི་ལྷ་དང་མཐུན་པའི་སྒོ་ནས་འདི་བྲིས་ཡོད་གི་ན། ཆོས་ཀྱི་སྣང་བ་མཐའ་ཡས་རྡོ་རྗེ་འཆང་། དེ་ནས་འཇིག་རྟེན་དབང་ཕྱུག་དོ་ད་རེད་འཕགས་པ་སྤྱན་རས་གཟིགས་རེད། ད་འདི་འདྲ་བྱས་ན་དོ་འདི་དོ་བཞུགས་སྟངས་ཀྱི་རྣམ་པ་དོ་དོ་ད་རེད་ཞབས་དོ་ད་རེད་ད་འདི་གཡས་དོ་བརྐྱང་ལ་གཡོན་བསྐུམ་པ་ལྟ་བུ་དང་། དེ་འཕྲོས་དོ་ཕྱག་གཡས་པ་ཞལ་བཞེངས་ཀྱི་དོ་ཕྱག་རྒྱ་དང་། གཡོན་དོ་ད་རེད་པདྨ་དཀར་པོའི་གི་དོ་ད་རེད་ད་དུང་བ་ཡུ་བ་དོ་ཐུགས་ཀར་འཛིན་པ་ཞེས་དོ་ད་རེད་གསུངས་ཡོད་གི་ན། འོ་དོ་འདྲ་བོ་ཞིག་དོ་ད་རེད་གསུངས་ནི་རེད། དེ་ནི་འདི་ཡང་དོ་ལོངས་སྐུ་རྒྱན་ཆས་13་གྱིས་དོ་བྲིས་པ་ཞིག་རེད། འཇིག་རྟེན་དབང་ཕྱུག་ཐུགས་རྗེ་ཅན་མཆོག་གཟིགས་རེད། དེ་ནི་ད་འདི་གསུམ་པོ་དེ་རྩ་བ་གསུམ་བླ་མ་མི་ཚེ་དོ་ད་རེད་ད་འདི་གི་ཆོས་ལོངས་སྤྲུལ་གསུམ་ཟེར་དུ་བཞག་ཀྱང་ཆོག་གི་ཞིག་དོ་འདི་གསུངས་ནི་རེད། འདི་ཆོས་སྐུ་དོ་ལོངས་སྐུ་སྤྲུལ་སྐུ་ཟེར་དུ་ཆོས་སྐུ་སྣང་བ་མཐའ་ཡས་ད་དེ་ལོངས་སྐུ་རྡོ་རྗེ་དོ་ཆོས་སྤྲུལ་སྐུ་དོ་ད་རེད་ད་ཐུགས་རྗེ་ཆེན་པོ་ཟེར་དུ་བཞག་ན་ཡང་དོ་ཆོག་གི་ཞིག་དོ་གསུངས་ཡོད་གི། དེ་ནས་མ་གཞི་འདི་དོ་རྩ་གསུམ་གི་ལྷ་རབ་འབྱམས་རྩ་གསུམ་ཟེར། རབ་འབྱམས་རྩ་གསུམ་མཐའ་དག་དོ་འདི་དོ་རྩ་གསུམ་ནང་ལ་དོ་འདུས་ཡོད་ནི་རེད། དེ་འདུས་དོ་རྩ་གསུམ་ལ་བཞག་དུས་ལ་ཡང་འདི་གསུམ་པོ་དེ་ཡང་དོ་བླ་མ་ལ་བཞག་དོ་ཆོས་སྐུ་བླ་མ་ལོངས་སྐུ་བླ་མ་སྤྲུལ་སྐུ་བླ་མ་ཟེར་བཞག་ཆོག་གི། དེ་འཕྲོས་ཡང་སྤྲུལ་སྐུ་བླ་མ་ཟེར་ན་ཡང་དོ་ཆོག་གི། མདོར་ན་འདི་གུ་རུ་རིན་པོ་ཆེ་དོ་དཀྱིལ་འཁོར་དོ་ད་རེད་ད་པདྨ་རྒྱལ་པོ་རེད། ཆོས་སྐུ་སྣང་བ་མཐའ་ཡས་རྡོ་རྗེ་འཆང་འཇིག་རྟེན་དབང་ཕྱུག་ཐུགས་རྗེ་ཅན་མཆོག་པདྨ་རྒྱལ་པོ་འཁོར་འདས་མངའ་དབང་བསྒྱུར་ཟེར་ད་འདི་ལྷ་གཅིག་རེད་ནོ། གུ་རུ་པདྨ་རྒྱལ་པོ་རེད་ནི། ད་རེས་ལོངས་སྐུ་རྒྱན་ཆས་13་གི་བྲིས་ཡོད་པ་དང་། ཞབས་དོ་ད་རེས་རྡོ་རྗེ་སྐྱིལ་ཀྲུང་གི་བཞུགས་ཡོད་པ། ཕྱག་གཡས་པ་དོ་རྡོ་རྗེ་ཐུགས་ཀར་དོ་བསྣམས་ཡོད་པ། ད་ནི་དོ་ད་རེས་གཡོན་ན་དོ་ད་རེས་ཚེ་བུམ་བདུད་རྩི་དོ་གང་བའི་དོ་ཚེ་བུམ་གྱིས་མཚན་པའི་དོ་ཀ་པཱ་ལ་དོ་བསྣམས་ཡོད་པ། ད་ནི་དོ་གཡོན་ནས་དོ་གྲི་མོ་གཡོན་ནས་ཁ་ཊྭཱཾ་དོ་ད་རེས་འཆང་ཡོད་པ། ད་ནི་ད་རུང་ལོངས་སྐུ་རྒྱན་ཆས་13་གི་མི་ཚད་པ་འདི་ན་རུས་རྒྱན་དབུ་རྒྱན་དང་དོ་དོ་བཅས་པའི་བྲིས་ཡོད་པ་ཞིག་རེད། འདི་ད་ལྟ་པདྨ་རྒྱལ་པོ་འཁོར་འདས་མངའ་དབང་བསྒྱུར་ཟེར་གྱི་དེ་རེད། གུ་རུ་པདྨ་རྒྱལ་པོ་ད་ནི་དེ་ཚོ་ཞིག་དཔེ་གྲངས་ཀྱི་སྟེང་ན་དེ་བ་ད་རེད། དེ་དཔེ་དེ་སྟེང་ན་དེ་བ་བཞུགས་ཡོད་པ་དེ་རེད་ཞིག་པདྨ་རྒྱལ་པོ་འཁོར་འདས་མངའ་དབང་བསྒྱུར། ད་ནི་སྣང་སྲིད་ཟིལ་གནོན་དབང་ཆེན་ཧེ་རུ་ཀ་ད་ལྟ་ལྷ་གཅིག་རེད་ན་རྟ་མགྲིན་རེད་ན། ལྷ་ཁྲོ་བོ་རྟ་མགྲིན་རེད་ན། ད་ནི་འདི་འདྲ་བྱས་ན་དེ་བ་ད་ལྷ་ཁྲོ་བོའི་གི་དེ་བ་ད་རེད་ཆ་ཤས། དེ་ནས་དེ་བ་ད་རེད་ད་སྒེག་པ་དཔའ་བ་འཇིགས་སུ་རུང་བ་ལ་སོགས་པ་དེ་བ་གར་གྱི་ཉམས་དགུ་དང་། དེ་ནས་ཐལ་ཆེན་རཀྟ་ཞག་གི་ཟོར་རིས་ལ་སོགས་པ་དེ་བ་ད་རེད་དུར་ཁྲོད་ཀྱི་ཆས་བརྒྱད། འོ་དེ་དག་གིས་དེ་བ་བྲིས་པ་ཞིག་དེ་བ་རེད། དེ་ནས་ཕྱག་གཡས་ན་དེ་གོང་དུ་ཞུས་པ་ནང་བཞིན་དུ་དེ་བ་པདྨའི་དབུས་ཏོག་དེ་བ་བསྣམས་ཡོད་པ་དང་། གཡོན་ན་དེ་བ་ད་རེད་ད་ཀ་པཱ་ལ་དེ་བ་ཐོད་ཁྲག་དེ་བ་བསྣམས་ཡོད་པ་དེ་འདྲ་ཞིག་རེད། ཡང་གི་དེ་བ་ད་རེད་དབང་གི་ལྷ་དེ་བ་ད་རེད་ཁྲོ་བོ་རྟ་མགྲིན་རེད། དེ་བ་ད་རེད་སྣང་སྲིད་ཟིལ་གནོན་དབང་ཆེན་ཧེ་རུ་ཀ་ཟེར་བ་འདི་དང་ད་ལྟ་ལྷ་གཅིག་གི་དེ་བ་འདི་དེ་བ་ད་རེད་གཅིག་ལ་དེ་བ་བརྗོད་ནི་རེད། དབང་ཆེན་ཧེ་རུ་ཀ་རེད། དེ་ནས་ད་གསང་བ་ཡེ་ཤེས་བཛྲ་བ་ར་ཧི་ཟེར་ད་ནི་དེ་བ་འདི་གཡས་ཕྱོགས་ཀྱི་དེ་བ་ད་རེད་ཅུང་ཟད་གཙོ་ལྷ་གི་དེ་བ་མ་གི་འོག་ན་ཡོད་ཀྱི་དེ་གསང་བ་ཡེ་ཤེས་རེད། འདི་གསང་བ་ཡེ་ཤེས་དམར་མོ་ཟེར། གསང་བ་ཡེ་ཤེས་དེ་བ་ད་རེད་གོས་དཀར་མོ་ཟེར་གྱི། འདི་ད་གཅིག་དེ་བ་ཡོད་ནི་རེད། འདི་འདྲ་བྱས་ན་འདི་འཕགས་པ་སྤྱན་རས་གཟིགས་ཀྱི་དེ་བ་ཡང་གི་དེ་བ་ཚུལ་དུ་བྱས་ན་འདི་ཡང་ཡང་ཤར་ཕྱོགས་ཀྱི་ཚུལ་དུ་དེ་བ་ཁྲོ་བཞུགས་གསོལ་སྦྱང་གཅིག་དེ་བ་ཡོད་གི་ཡོད་གི་ན་གསང་བ་ཡེ་ཤེས་གོས་དཀར་མོ་ཟེར། ད་ནི་དེ་བ་འདི་གསང་བ་ཡེ་ཤེས་དམར་མོ་རེད། ད་ཡིན་གྱི་དེ་གཉིས་ཀ་ངོ་བོ་གཅིག་དེ་བ་ལོག་བསྡད་ཡོད་གི། གཏེར་གཞུང་ཆ་རིག་གི་ནང་ན་གསང་བ་ཡེ་ཤེས་དམར་མོ་དང་གསང་བ་ཡེ་ཤེས་གོས་དཀར་མོ་ཟེར་སོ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 ་གོང་དུ་ཞུས་མ་ཐག་ངོ་བོ་ལྷ་གཅིག་རེད་ཡོད་གི། དེ་འདི་གསང་བ་ཡེ་ཤེས་དམར་མོ། ད་ནི་དེ་བ་ད་རེད་ཞལ་གཅིག་ཕྱག་བཞི། ད་ནི་དེ་བ་ད་རེད་ཞལ་དེ་བ་ད་རེད་ད་འདི་གཡས་དེ་བ་བརྐྱང་བ་དང་གཡོན་བསྐུམ་པའི་སྒོ་ནས་ད་འགྲེང་བའི་དེ་བ་སྟབས་ཀྱིས་བཞུགས་པ། དེ་བ་དཔལ་ལྡན་བང་རིམ་གདན་ལ་དེ་བ་བཞུགས་པ་ཟེར་གི་ཡིན་ན། ད་ནི་དེ་བ་ད་རེད་རུས་པའི་རྒྱན་དྲུག་གིས་དེ་བ་བྲིས་པ་དེ་འདྲའི་ཞིག་དེ་རེད། ད་ནི་དེ་བ་ཕྱག་དང་པོ་གཉིས་ཀྱིས་གྲི་གུག་དང་ནི་ཐོད་ཁྲག་བསྣམས་པ། དེ་ནས་ཕྱག་འོག་མ་དེ་གཉིས་ཀྱིས་དེ་བ་གཡས་པའི་རལ་གྲི་དང་ནི་གཡོན་པའི་དེ་བ་ད་རེད་ད་ཁ་ཊྭཱཾ་དེ་བ་བསྣམས་པ་ཞིག་དེ་བ་ལོག་ཡོད་གི་ན་གསང་བ་ཡེ་ཤེས་ཟེར། དེ་ནས་བཛྲ་བ་ར་ཧི་རེད། བཛྲ་བ་ར་ཧི་དེ་བ་བོད་སྐད་ཚུར་བསྒྱུར་ཡོང་ན་རྡོ་རྗེ་རྣལ་འབྱོར་མ་རེད་ལེ། རྡོ་རྗེ་རྣལ་འབྱོར་མ་རེད། རྡོ་རྗེ་རྣལ་འབྱོར་མ་དེ་དེ་བ་ལྷ་ངོ་བོའི་དབང་དུ་བསམ་བློ་གཏོང་རྒྱུ་ན་དེ་བ་ཁྲོས་མ་ནག་མོ་དང་ནི། དེ་ནས་དེ་བ་རྡོ་རྗེ་རྣལ་འབྱོར་མ་དང་ནི། དེ་ནས་དེ་བ་ད་རེད་ད་ད་ཆ་དེ་བ་ད་རེད་འདི་ངོ་བོ་གཅིག་འདྲ་ཅིག་ཕག་མོ་དཔལ་ལྡན་ཕག་མོ་ད་འདི་ན་དེ་བ་སྣ་ཐག་སྣ་ཐག་ཕག་ཞལ་ངུར་བ་དེ་བྲིས་ཡོད་ནི་རེད། ཕག་མོ་ད་ཆ་དེ་བ་ལྷ་ངོ་བོ་གཅིག་འདྲ་ཞིག་རེད། དེ་བ་དེ་ཡང་དེ་བ་གཏེར་གཞུང་ཆ་གི་ནང་ན་བཤད་ཆོག་ཆ་གི་ནང་ན་དེ་བ་མི་འདྲ་བ་ཅི་རིགས་པ་རེད། འབྱུང་བསྡད་ནི་རེད། དེ་ཡིན་དུས་ད་ན་ད་ག་འདི་རེད་ཟེར་དུས་ད་ན་དེ་བ་དེ་རྡོ་རྗེ་རྣལ་འབྱོར་མ་ཟེར་བ་དེ་དེ་འདྲ་རེད། ད་འདི་འདྲ་བྱས་ན་དེ་བ་འདི་ཞལ་གཅིག་ཕྱག་གཉིས། དེ་ནས་འདི་ཡང་དེ་བ་ད་རེད་ཞལ་དེ་བ་བཞེངས་སྟབས་སུ་དེ་བ་ད་རེད་བཞུགས་པ་ཞིག་རེད། དེ་བ་ཁོས་ན་དཔལ་ལྡན་བང་རིམ་སྟེང་དུ། རེད། དེ་བ་ད་རེད། ད་ཕྱག་གཡས་པ་ན་དེ་བ་གྲི་གུག་དང་གཡོན་ན་དེ་བ་ཐོད་ཁྲག་བསྣམས་པ། དེ་འཕྲོ་དེ་བ་གྲི་མོ་གཡོན་ནས་དེ་བ་ཁ་ཊྭཱཾ་དེ་བ་འཆང་བ། འདི་ཡང་དེ་བ་ད་རེད་དུར་ཁྲོད་ཀྱི་དེ་བ་ཆས་བརྒྱད་ཀྱིས་སྤྲས་པ་ལྟ་བུ་དེ་བ་འདི་ཡི་སོང་ཡོད་ནི་རེད། འོ་དེ་འདྲའི་འདྲ་བོ་དེ་རེད། དེ་འདི་དུ་སོང་བ་ཞིག་བཛྲ་ཝཱ་ར་ཧི་ཟེར་རྡོ་རྗེ་རྣལ་འབྱོར་མ་རེད། ད་ནི་ད་དུ་འདི་གི་མཁའ་འགྲོ་རེད། ད་འདི་གི་བླ་མ་དུ་འུ་སུ་པདྨ་རྒྱལ་པོ་དང་ཡི་དམ་དུ་རྟ་མགྲིན་རེད། དེ་ནས་དུ་མཁའ་འགྲོ་དུ་ད་རེད་གསང་བ་ཡེ་ཤེས་དང་ནི་བཛྲ་ཝཱ་ར་ཧི་རེད། དེ་ནས་ད་གསང་བ་ཡེ་ཤེས་བཛྲ་ཝཱ་ར་ཧི་བདེ་མཆོག་འདུས་པའི་རྒྱལ་པོ་བདེ་ཆེན་གཏེར་ཟེར་གྱི་གསུམ་པོ་དེ་དག་ལྷ་གཅིག་ལྷ་ཆེན་དབང་ཕྱུག་ཆེན་པོ་དུ་ད་རེད་ཀྱི་ཡིན། འདི་ཡོད་ནི་རེད། ད་དེ་ལ་དུ་འདི་གི་བདེ་མཆོག་འདུས་པའི་རྒྱལ་པོ་ཟེར་གྱི་དེ་ཡང་དུ་ལྷ་ཆེན་དབང་ཕྱུག་གི་མཚན་གྱི་རྣམ་གྲངས། བདེ་ཆེན་གཏེར་ཟེར་གྱི་དུ་ལྷ་ཆེན་དབང་ཕྱུག་གི་དུ་མཚན་གྱི་རྣམ་གྲངས་སོང་ནི་རེད། ཡིན་གྱི་དུ་ལྷ་ཆེན་དབང་ཕྱུག་རེད། ད་ཡིན་གྱི་བཟོ་དུས་འདི་ལ་དུ་ཡང་མ་འདས་པ་འཁྲུལ་བའི་ཚུལ་གྱི་དུ་ཡོད་ནི་རེད། ད་ནི་ཡིན་ན་ཡང་འདི་དུ་ད་རེད་ཐང་ཀ་ད་འདི་དང་པོ་ཞལ་ཐང་དུ་དགེ་བསྐོས་ཀྱི་ཚུལ་དུ་དུ་ཕྱོགས་སོ་སོར་དྲངས་དུས་དུ་གསང་བ་སྒྲུབ་པ་ཟེར་གྱི་དུ་ཡོངས་གྲགས་གང་བ་དུ་འདི་ཡང་མ་འདས་པ་དང་མེད་ཀྱི་ཚུལ། ཡ་རྐྱང་བཟོ་བ་དང་ཡ་རྐྱང་པ་བཟོ་བ་བྲིས་ཡོད་པ་ད་དེ་འདྲའི་ཞིག་རེད། དེ་ནས་འདི་འདྲ་བྱས་ན་དེ་བ་ད་རུང་འདི་དེ་བ་ད་རེད་སྐུ་མདོག་ད་རུང་འདི་དེ་བ་ད་རེད་ད་ཕྱག་མཚན་འདི་ཆ་འདྲ་བྱས་ན་ད་སྐུ་མདོག་དེ་ཞི་ཁྲོ་ད་དེ་རེད། དེ་བ་ད་རེད་དེ་ཕྱག་མཚན་དེ་བ་ཕྱག་གཡས་ན་དེ་བ་ཁ་ཊྭཱཾ་དང་གཡོན་ན་དེ་བ་ཐོད་ཁྲག་བསྣམས་པ་ཞིག་དེ་རེད། ཡིན་ན་དེ་འཕྲོ་དེ་བ་རྒྱན་ཆའི་གོང་དུ་བསམ་བློ་གཏོང་ན་ཡང་ད་རེད་དེ་བ་འདི་དུར་ཁྲོད་ཀྱི་ཆས་བརྒྱད་ཀྱིས་སྤྲས་པ་ཟེར་ཆོག་ད་འདི་འདྲའི་ཞིག་ཏུ་སོང་བ་གི་དོན་འདི། ལྷ་ཆེན་རེད། ད་འདི་ཆོས་སྐྱོང་རེད། འདི་དྲི་ཟ་གོང་དུ་བསམ་བློ་གཏོང་ན་འདིའི་མཐའ་ཁ་ན་ཐང་དགོན་གྱི་དེ་ལྟ་བདེ་བོ་ཟིག་ལུག་ཡོད་ནི་རེད། ནི་རྩ་གསུམ་དང་རིམ་པ་བཞིན་དུ་བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་ཟེར་དུས་ཆོས་སྐྱོང་སྔ་མ་ན་ཐང་དགོན་ནི་རེད། འདི་དག་འདི་སྔ་མ་ན་ཆོས་སྐྱོང་དང་ཁ་ཟས་དག་སོང་ནས་ཡོད་གི་ཡིན་ན། འདི་དག་སྨོན་ལམ་གཏེར་ཆེན་གྱི་དངོས་གྲུབ་རོལ་མཚོ་གི་ནང་ན་ཆོས་སྐྱོང་སྡེ་དགུ་ཟེར་གྱི་ཡོད་ཡིན་ན་དེའི་ནང་ནས་གཙོ་བོ་གཅིག་ལྷ་ཆེན་དབང་ཕྱུག་རེད། ཡིན་ན་དེ་འདི་དག་ཆོས་སྐྱོང་དྲི་ཟ་ཡང་འདི་སྔ་མ་སྔ་མ་ན་དག་ད་འདྲེ་མོ་ཞིག་དག་སོང་ཡོད་གི་ཡིན་ན། དག་འདི་ཆོས་སྐྱོང་རེད། བདེ་མཆོག་འདུས་པའི་རྒྱལ་པོ་བདེ་ཆེན་གཏེར་རེད། དེ་ནས་མ་ལུས་བྱེད་ཀྱི་ཡིད་འཕྲོག་རིག་བྱེད་མ་ཟེར་དུས་ད་འདི་དག་རིག་བྱེད་མ་རེད། འདི་ཕྱི་ཕྱག་གི་དག་ནང་ན་གཞན་ནང་གི་དག་རིག་བྱེད་མའི་ཞལ་ཐང་དག་དྲངས་ད་ཡིན་ན་ད་དུང་དག་ཨ་ན་མ་ན་རེད། དེ་ཡིན་དུས་དག་ད་འདི་དཔལ་ལྡན་བང་རིམ་གྱི་སྟེང་དུ་དག་བཞེངས་སྟབས་སུ་ཡོད་པ་དག་ད་རེད་ཕྱག་བཞིའི་ནང་ནས་དང་པོའི་དག་པདྨའི་མདའ་གཞུ་བསྣམས་པ། དེ་ནས་དག་ཕྱག་འོག་མ་གཉིས་ཀྱིས་ད་ལྕགས་ཀྱུ་དང་ནི་ཞགས་པ་དག་འཛིན་ཡོད་པ། འོ་དེ་འདྲའི་ཞིག་ཏུ་དག་ཡིན་ནི་རེད། དེ་ནས་འདི་འདྲ་བྱས་ན། ད་རེས་འདི་གི་དུར་ཁྲོད་ཀྱི་ཆས་བརྒྱད་དག་ཆ་ཚང་གི་དག་བྲིས་ཟེར་གཞུང་དག་མེད་གི་ཡིན་ན་ད། དག་རུས་རྒྱན་ཡང་དག་ཅི་རིགས་པ་ཡོད་གི། ཐང་གང་དུ་འདི་གསང་བ་ཡེ་ཤེས་འདྲ་བྱས་ན་དག་འདི་དུར་ཁྲོད་ཀྱི་ཆས་བརྒྱད་ཀྱིས་མ་བྲིས་པ་སྐུ་གཅེར་བུ་དེ་འཕྲོ་རུས་པའི་རྒྱན་རུས་རྒྱན་གི་དག་བྲིས་ཡོད་པ་དང་། དག་ད་རེས་ད་མི་མགོ་གི་དག་ཕྲེང་བ་གི་དག་རྒྱན་ཡོད་པ། འོ་དེ་འདྲའི་ཞིག་ཏུ་དག་སོང་ཡོད་ནི་རེད། འདི་ཡང་དག་ད་རེས་ད་འདི་དུར་ཁྲོད་ཀྱི་ཆས་བརྒྱད་ཆ་ཚང་ཞིག་རིག་བྱེད་མ་ལ་མེད་གི། ད་འདི་འདྲའི་བཟོ་དུ་རྒྱན་ཆས་བྲིས་པ། འོ་འདི་འདྲ་བ་ཞིག་དེ་རེད། ད་ལྟ་ཆ་ག་དུ་དག་འདི་ཡི་ལྷ་དགུ་བོ་དུ་དག་སོ་སོ་བོ་དེ་འདྲའི་བཟོ་དག་སོང་ཡོད་གི། དེ་འཕྲོ་འདི་ལ་དག་བྲི་སྟངས་རྣམ་གྲངས་དག་མི་འདྲ་ས་གཙོ་བོ་ཅི་ཡིན་དག་ག་འདྲའི་བཟོ་ཐང་ཡོང་གི་ཟེར་དུས་འདི་ན་ལྷ་11བཟོ་བཞག་དུས་འདི་ལྷ་ཆེན་དེ་ལ་ཐང་དག་འདི་བདེ་མཆོག་འདུས་པའི་རྒྱལ་པོ་བདེ་ཆེན་གཏེར་ཟེར་གྱི་དུ་གསུམ་ལྷ་གསུམ་བཟོ་བ་དང་། ལྷ་གསུམ་བཟོ་བ་བྲིས་བཞག་གི། བདེ་མཆོག་ཟེར་གྱི་དུ་དག་གསང་བདེ་དགྱེས་གསུམ་ནང་ནས་མ་རྒྱུད་འཁོར་ལོ་བདེ་མཆོག་དག་ད་རེས་བདེ་མཆོག་དུ་ཕྱི་ན་དག་དབང་གི་ལྷ་ཞིག་དག་ཡིན། བྲིས་སུ་དག་སོང་ནི་རེད། དེ་བདེ་མཆོག་བྲི་དེ་འོང་དག་ལྷ་ཡང་ཡང་ཞལ་ལ་ཤོར་དེ་བཟོ་དག་བྲི་བ་དག་དེ་འདྲའི་དག་འགྲོ་སྟངས་ཅི་ཡོད་གི་བདེ་མཆོག་དེ་ནས་འདུས་པའི་རྒྱལ་པོ་ཟེར་གྱི་དུ་ང་ཅག་གི་ལྷ་ཁྲོ་བོ་བཅུ་གི་ནང་དུ་ཁྲོ་བོ་བཅུ་ཟེར་བ་དུ་དག་ད། དེ་དཔེར་ན་དག་ད་རེས་བདུད་རྩི་འཁྱིལ་བ་འདྲ་འདྲ། ཁྲོ་བོ་མི་གཡོ་བ་འདྲ་འདྲ། དེ་ནས་འདུས་པའི་རྒྱལ་པོ་འདྲ་འདྲ་འདི་འདྲ་ཅིག་ལྷ་བཅུ་ཡོད་ནི་རེད། དེའི་ནང་ནས་དག་འདུས་པའི་རྒྱལ་པོ་ཟེར་གྱི་དུ་ལོགས་སུ་དག་ད་རེས་སྟག་ཤམ་ཅན་ཞིག་དག་ཁ་ཁ་བཟོ་བ་དུ་ཁ་ཁ་དག་ད་རེས་ད་དེ་འདྲའི་བཟོ་དག་བྲི་གི་རེད། འདུས་པའི་རྒྱལ་པོ་བདེ་ཆེན་གཏེར་ཟེར་གྱི་དུ་ལྷ་ཆེན་དབང་ཕྱུག་ཁོ་རང་གི་དག་མཚན་གྱི་རྣམ་གྲངས་ཡིན། ད་དག་ད་རེས་ཡིན་ཟེར་བ་དུ་དེ་འདྲའི་བཟོ་དེའི་སྟེང་དུ་ན་ལ་གསུམ། ལྷ་11བཟོ་ཡོད་དེ་བདེ་མཆོག་འདུས་པའི་རྒྱལ་པོ་བདེ་ཆེན་གཏེར་ཟེར་གྱི་དེའི་དག་ཚིག་གི་བསྟན་སྟངས་ལྟར་དུ་བཟོ་ཡ། བསྟན་སྟངས་ལྟར་དུ་བཟོས་ན་དག་ད་རེས་འདི་གི་ལྷ་གསུམ་མ་ཟེར་དུ་བསམ་བློ་གཏོང་བཞག་ནི་རེད། ད་ནི་ད་འདི་དག་ལྷ་ཆེན་དབང་ཕྱུག་ཁོ་རང་ལ་དག་བདེ་མཆོག་འདུས་པའི་རྒྱལ་པོ་དག་བདེ་ཆེན་གཏེར་ཟེར་གྱི་དེའི་དག་སྒྲ་ཆ་ཚང་དག་ད་ནི་འཇུག་རྒྱུ་ཡང་ཡང་རྒྱུད་གཞུང་ནང་གཅིག་གི་ནང་ན་དག་ཡོད་འདུག་ཅི་ལྟ་བུ་དག་སོང་ནི་རེད། དེ་འདི་དག་བདེ་མཆོག་འདུས་པའི་རྒྱལ་པོ་བདེ་ཆེན་གཏེར་ཟེར་གྱི་དག་ཚིག་གི་སྟེང་ནས་དག་གསུམ་འདྲ་བྱུང་ན་ཡང་དོན་དག་གཅིག་དེ་དག་ལྷ་ཆེན་དབང་ཕྱུག་དག་བསྟན་བྱེད་ཡིན་ཟེར་བཞག་བཞག་དུས། དེ་ནས་འདྲི་བཟོ་རྩ་གསུམ་གི་དག་གོ་རིམ་དུ་བཏང་བཞག་ན་ཡང་ཧ་ཅང་དག་འགྲིག་མ་ཤེས། ཏག་ཏག་དག་ཆོས་སྐྱོང་འདི་ཚང་འདི་ན་དག་ཁེལ་ཡོད་ནི་ཞིག་དེ་འདྲའི་བཟོ་དག་འོ་རེད་དག་འགྲིག་ཡོད་ནི་འདྲ་ཅིག་དག་དག་སོང་ཡོད་གི་ན། དེ་འདི་དག་བདེ་མཆོག་འདུས་པའི་རྒྱལ་པོ་བདེ་ཆེན་གཏེར། མ་ལུས་བྱེད་པའི་ཡིད་འཕྲོག་རིག་བྱེད་མ་ཟེར་གྱི་ད་དེ་འདྲའི་བཟོ་དག་ཡོང་གི། དེ་ནི་འདིའི་ནང་ནས་དག་ད་རེས་ད་ལྷ་ཡང་ཡང་ཞལ་སྦྱོར་ཡོད་ནི་ཞིག་ཐང་ཞིག་པ་ནང་བཞིན་རེད། འདི་འཇིག་རྟེན་དབང་ཕྱུག་འདི་དེ་གསང་བ་ཡེ་ཤེས་གུར་དཀར་མ་གཏོགས་ཡང་ཞལ་བཞུགས་ཚུལ་དུ་ཡོད་ནི་རེད། ཡང་ཨ་མ་འདས་པ་དེ་ལྷ་ལྕམ་དབང་ཕྱུག་ལ་འཁྲུལ་ཚུལ་དུ་ཡོད་ནི་རེད། ད་ལྟ་གཉིས་ཀ་དུ་འདི་གི་ཆེད་དུ་འདི་ཕར་ར་སློང་བ་དང་ད་ཁོང་རིག་གི་དུ་དགོངས་པ་དེ་རེད་ནི་དོན་དུ་ཧ་ར་དྲངས་བཞག་དུས་ད་ནར་དག་དུ་སློང་བཞག་ནི་དེ་ད་ཚིག་ཡ་དུ་ད་དེ་འདྲའི་ཟུར་ཁྲིད་བཞག་ས་ཞིག་རེད། ད་འདི་དག་ད་རེ་ལྷ་གི་བཟོ་བ་དུ་དག་དུ་འདྲ་འདྲ་བཟོ་བ་དུ་དག་མདོ་དོན་མདོ་དེ་བཟོ་དེ་དེ་འདྲ་རེད། ད་ནི་འདི་ཚང་ན་དུ་ཡེ་ཤེས་ནོར་བུ་ཁོང་རིག་གི་ཕྱག་ཐང་རྩ་བའི་བླ་མ་ཚང་བཤད་ལ་དུ་ཁོང་རིག་གི་ཕྱག་ཐང་བཞག་དགོས་སོང་། ཁོང་རིག་གི་ཞལ་གསུང་རེད། འདི་ཐང་གི་གཉིས་པ་དཔེ་རིས་གཉིས་པའི་ནང་ན་ཡང་དུ་ཡོད་ནི་རེད། ད་ལྟ་ལ་ཡང་འདི་ན་དུ་ཕྱག་ཐང་དངོས་དུ་པར་རྒྱག་དུ་དུ་འདི་ནང་ལ་ཧ་ར་ཁྱེར་སོང་བ་དུ་རྩིས་ཁྲིད་ནང་བཞག་བཞག་ཙམ་རེད། ཨ་དུ་ཟེར་བ་ཁོ་མཚན་ཉག་པ་འདྲ་བ་དུ་འདྲ་བཞག་དུ་ད་འདི་འགྲོ་སྟངས་དུ་དུ་འདྲའི་འདྲ་བོ་རེད། ད་རེས་སྔ་ཆར་དུ་དེ་98གི་ལོ་ལ་འདི་གི་དབང་སྡུད་གསང་འདུས་ཀྱི་པར་དུ་ཆུང་ཆུང་རེ་རེ་ལ་དབང་སྡུད་གསང་འདུས་ཚར་ཁྲི་རེ་དང་འདང་རྒྱུ་བཟོས་ཨ་དུ་སྒེར་གྱི་དང་བཟོས་ཟིག་རེ་ཡོད་ན་ད་དེ་ད་སོ་ལ་ཡང་སྒར་གྱི་དགེ་འདུན་པ་ཡོངས་སུ་རྫོགས་པའི་གི་དག་ར་འདི་བཟོས། བླ་མ་ཡེ་ཤེས་ནོར་བུ་ཁོང་རིག་གི་དག་ར་འདི་གི་མེ་ཏོག་དང་ཐོ་རེ་ཡོད་ནི་རེད། དེ་ནས་ཕྱོགས་སོ་སོར་དང་པར་རེ་རེ་ལ་ཁྲི་རེ་འདང་རྒྱུ་བཟོས་ཨ་དུ་སྒེར་གྱི་སང་ཉིན་མ་ཆད་པ་བཟོས་ཟིག་རེད། དེ་ད་སོ་དང་དགེ་འདུན་པ་མང་པོ་དང་ཚང་ནས་བཟོས་ཨ་དུ་ཟླ་བ་ཁ་རང་ནས་ཚང་ནས་བཟོས་ཨ་དུ་ད་རེས་དབང་སྡུད་གསང་འདུས་དུང་ཕྱུར་དང་མང་པོ་ཞིག་དང་འགྲོ་སོང་ནི་རེད། ཁོང་དུང་ཕྱུར་མང་པོ་ཞིག་ཏུ་འགྲོ་སོང་ནས་ཆེད་དུ་སྒེར་གྱི་བཟོས་པ་དེ་འདྲའི་དང་མཛད་ཟིག་ཞིག་རེད། དེ་ནས་ད་རེས་འདྲ་ཞིག་ན་ཡང་རྒྱུ་མཚན་དག་འདི་དག་ད་རེས་ཁོང་རིག་གི་དག་ཐུགས་དགོངས་ང་འདྲ་བ་སོང་ཡོད་སོང་། དེ་ནས་ངས་ཆ་ལིང་འདི་དུས་ལ་མདང་མང་པོ་རྒྱ་བསམ་བློ་མང་པོ་དང་ད་ཡེ་ཤེས་ནོར་བུ་ཁོང་རིག་དག་ཤར་ཡུལ་གྱི་ད་སོ་དག་ད་རེས་གང་འདྲའི་བཟོ་དག་མཛད་པ་བྱུང་ཡོད། ད་རེས་དག་དེ་རྗེས་སུ་འགྲོ་འདི་དུ་ན་ད་འདི་འདྲ་ཞིག་ན་ཁོང་རིག་གི་ཐུགས་དགོངས་ང་དག་ཐུགས་དགོངས་རྫོགས་པ་དང་ནི་འཕྲིན་ལས་ཀྱི་དག་རྒྱུན་འདྲ་བོ་དག་མ་ནོར་མ་འཆུག་པ་གཞན་དག་བསྟན་སྲུང་གང་དག་ཡ་ར་མ་ར་སོ་སོ་གི་དག་ཕྱག་དེབ་པའི་རྟེན་འདི་དག་ད་རེས་དྲངས་ན་ཡང་དག་བསམ་གྱིས་མི་ཁྱབ་པ་རེད། ད་དེའི་ནང་ནས་འདི་གཅིག་དང་མི་འདྲ་གང་དང་མི་མཚུངས་པ་བརྒྱ་ཆ་100ཐམ་པ་ཡིན་བསམ་གྱི་དག་ཡིད་ཆེས་དང་དམ་ཚིག་ཆེན་པོ་དག་ཡོད་ནི་རེད། ཡོད་ནི་རེད། ནི་ཁོང་རིག་དང་འདྲེས་བཟོ་དུ་ཡོད་མེད་དག་ད་རེས་ད་སོ་སོ་ཀྱང་དུ་བཟོས་ཟེར། ད་རེས་དུ་བཟོས་དུ་འདི་དག་འདི་ལྷ་བཟོ་དུ་ལྷ་བཟོ་གྲགས་ཆེན་གྱིས་བྲིས་ཟེར། ཕྱི་ཟླ་ལྷ་ཁྲི་སྟོང་ལ་དུ་སྨན་ལུགས་དང་སྨན་གསར་དང་སྨན་རྙིང་དང་ཀརྨ་སྒར་བྲིས་སུ་བོད་ཀྱི་ལྷ་ཁྲི་སྟོང་དང་གྲགས་ཆེ་ཤོས་རྣམ་པ་གསུམ་རེད། དེ་ནས་ལྷ་གིས་ལྷ་བཟོ་ཁོང་ཅག་གི་བཤད་སྒྲུབ་བལྟས་ན་ལྷ་ཁྲི་ལོ་ཁྲི་དགུ་དུ་སྨན་རྙིང་དུ་དུ་ད་རེས་དུ་ཅི་ཡག་ལེ་རེད་ཟེར་གྱི་འདྲ་འདྲ། ལྷ་དུ་ད་རེས་ཞི་བ་ཁྲི་དགུ་དུ་ཞི་བ་ཁྲི་དགུ་དུ་ཀརྨ་སྒར་བྲིས་འདི་ཁྲི་རེ་རེད། འདི་དུ་ཁྲི་ཚུལ་དུ་དུ་ཧ་ཅང་དུ་ད་རེས་ད་འགྱུར་མོ་དང་འགྲིག་མོ་དུ་ཡག་ཟེར། ཞི་བ་ཁྲི་དགུ་དུ་དུ་ན་སྨན་གསར་གྱི་ལུགས་དུ་དུ་ཡག་ཟེར་ཡ་དུ་ཕྱི་ལྷ་འདི་དུ་ལྷ་བཟོ་ཆ་རེ་ངོ་སྤྲོད་ལ་དུ་ཡོང་ནི་རེད། ད་ནི་ད་འདི་དུ་ལྷ་ཞི་བའི་གི་དུ་ཞི་བ་ཁྲི་སྟོང་གི་རྣམ་པ་ཆེན་པོ་དུ་ད་རེས་འདི་ཀརྨ་སྒར་བྲིས་དུ་འདི་གང་རེད་གོ་དུ་ད་རེས་ད་ལྷ་ཞི་བ་ཁྲི་དགུ་དུ་ཧ་ཅང་དུ་ཡག་ཟེར་ནི་རེད། དེ་སྒར་རི་ལུགས་ད་དུ་ས་དུ་བྲིས་ཡོང་ནི་རེད། ཡིན་གྱི་དུ་བོད་ཀྱི་སྲོལ་རྒྱུན་གཞི་བཞག་སྟེང་ནས་ད་རེས་འདི་ཅུང་ཟད་དུ་ད་རེས་དེ་རྒྱ་ནག་གི་ལག་རྩལ་ན་སྔ་མོ་བསམ་བློ་གཏོང་ན་དུ་དང་དུ་ཅུང་ཟད་བྲིས་ཡོད་པ། འདི་ཡུལ་ལྗོངས་འདི་ཆ་ལ་ཁྱད་ཆོས་ལས་མ་ར་དུ་ས་དུ་ལྗང་ཤིང་དང་ནི་ནགས་ཚལ་དང་ནི་མེ་ཏོག་དང་ནི་ཕོ་ཆུ་དང་ནི་དང་མཚོ་དང་མཚེའུ་ལ་སོགས་པ་ལྟ་ཞོག་དེ་དང་མར་སྙན་ངག་མཁས་པ་ཅིག་གིས་བྲིས་ཡོང་ཟེར་རེད། ཁོས་ཡང་མོ་དུ་སོང་ཡོད་ནི་རེད་ན། སྨན་གསར་རྙིང་ཆ་ག་དུ་ཕ་རི་སྤང་སྤང་ཡག་ཟེར་འདྲ་འདྲ་དུ་ཆ་ག་སྤང་བ་དུ་ཅིག་དོག་མོ་འདྲ་ཞིག་ཟེར་བ་འདྲ་འདི་ཕ་ར་ཁོས་ཡང་མོ་ཟེར་ད་ཕོ་ཤ་ཆ་ལ་ལྟ་བ་དུ་ཁྱད་ཆོས་རེད། དུ་ཆ་ག་དུ་འདི་སྒར་བྲིས་གི་དུ་ཁྱད་ཆོས་ཡིན་ད་རེད། ཁོ་ཡུལ་ལྗོངས་འདི་ཆ་སོང་དུ་དུ་སྒར་རི་ལུགས་ཟེར་གྱི་དུ། ཨོ་དུ་དུ་འདྲའི་བཟོ་དུ་ད་རེས་ཡོད་འདོད་ནི་རེད་ན། ད་དུ་བཟོ་དུ་བྲིས་ཟེར་རེད་ན། དུ་ནི་དུ་ཁྲོ་ནག་གི་ལྷ་ལུགས་ཆ་གི་དུ་མགོན་པོ་འོད་དཔག་མེད་གི་ནང་ཉིད་ཀྱི་དུ་ནི་ཤོག་དུ་འདི་ཤེས་བྱུང་སོང་གི་དགེ་བསྐུལ་ཟེར་བ་དུ་འོད་དཔག་མེད་མགོན་པོ་ཞིག་དགེ་བསྐུལ་ཟེར་དུ་ཡིན་ན། དེའི་ལྷ་དེ་གི་ཤན་ཤེས་ནོ་གི་ལྷ་བཟོ་དེ་འདི་ལྷ་ཧྲིལ་བོ་དུ་བྲིས་ཟེར། དེའི་ལྷ་དེ་ཆེད་དུ་ཤན་ཤེས་ས་དུ་ཆབ་མདོ་གི་དུ་བཀའ་འདྲི་ཁྲོ་ནག་གི་ལྷ་བཟོ་ས་ལ་ཡར་ཁ་ཤན་ཤེས་ནི་རེད། འུ་ཆ་གི་དེ་ལྟ་བུ་ཤན་ཤེས་ནི་དེ་འདི་ལྷ་འདི་ཡོངས་སུ་རྫོགས་པ་དུ་དུ་བྲིས་ནི་རེད། དུ་ལྷ་བཟོ་གི་ཁྱད་ཆོས་བཤད་ཀྱང་ན་ད་འདྲ་འདྲ་ཨ་ལ་དུ་ངོ་མ་དུ་ཧ་ལས་པ་དུ་བྲིས་ཟེར་རེད། ད་ནི་འདི་ཆ་དཔག་བསམ་འདྲ་བྱས་ན་ཡང་དུ་འདི་གི་དུ་ད་རེས་རིང་བཞིན་དུ་ཁ་ཚང་དེ་རང་དུ་དཔེར་ན་དུ་འཕྲིན་འདི་དག་ཞིག་ཚང་ན་འདི་རིང་བཞིན་ཡག་ཅིག་དུ་ཡོད་ནི་མ་རེད། འདི་རིང་བཞིན་ཡག་ཅིག་འདི་རིང་བཞིན་དེ་ལ་རྩིས་མགོ་ཧྲོག་པོ་གཏོང་དུ་ཞོག་གི་ད་ཇེ་ཞོག་ཇེ་ཞོག་ཇེ་ཞོག་སོང་ནི་རེད། རིམ་པ་ལྔ་དྲུག་ཅིག་འགྲོ་ཚར་ནི་རེད། འདི་ལྟ་བུ་ཆེས་རྗེས་མ་བོ་རེད། ད་རྗེས་མ་ཆ་ག་དེ་ཡར་ལྟ་བུ་ད་རེད། ལྟ་བུ་འདི་གོ་ཇེ་སོང་ཇེ་སོང་ཇེ་སོང་ལ་ལྟ་བུ་འགྲོ་ནི་རེད། ཡིན་ན་འདི་ཆེས་རྗེས་མ་བོ་རེད། འདི་ལྟ་བུ་བོད་ཀྱི་ལྷ་བཟོ་དང་ནི་ད་རེས་ལྟ་བུ་ད་རེད། རྒྱ་ལྟ་བུ་ད་རེད། འདི་འཇར་པན་གྱི་ལྟ་བུ་ད་རེད། ལག་རྩལ་ལ་གཉིས་ཀ་ལྟ་བུ་ནང་འདྲ་བཟོས་བ་དང་ཟུང་འབྲེལ་བཏང་ནས་ད་རེས་གཅིག་གི་སྟེང་ནས་ལྟ་བུ་མཚམས་འདུས་སྟངས། གཉིས་ཀྱི་སྟེང་ནས་ལྟ་བུ་ཡག་མི་ལྟ་བུ་ཆག་གྲངས་ལྟ་བུ་མི་འགྲོ་ཚེ་སང་གི་སྟེང་ནས་ཧ་ར་ལྟ་ནས་ལྟ་བུ་ཡག་པ་ལྟ་བུ་ད་རེས་ཀྱི་མི་ལ་བག་ཆགས་པ་ཆ་ཚང་ལྟ་བུ་རྒྱུ་ཅན་ལྟ་བུ་མང་པོ་ཞིག་ལྟ་བུ་འཛོམས་ཀྱི་ལྟ་བུ་ལས་བཞག་ས་ཞིག་རེད། རིགས་ཀྱི་འདི་ལྟ་བུ་ཁྱད་ཆོས་ཡོད་ཆགས་རེད། ཁྱད་ཆོས་ཆགས་རེད། ཁྱེད་རྣམ་པས་ག་ལེ་ལྟ་བུ་གཟིགས་དང་ལྟ་བུ་ཡོད་ཆགས་རེད། དེ་འདྲའི་འདྲ་བ་དང་སོང་ཟེར། དེ་ནས་འདིའི་དག་བྲིས་ཐོག་འདི་འདྲ་ཞིག་ནི་ད་དག་ཕྲེང་ལྟར་ཐང་འགྲོ་དེ་བྲིས་ཐོག་ཚང་མ་གཏོང་ཡོད་ན་ཞ་ཡི་དག་རྡོ་ལ་ནང་ན་ཐང་ས་རེད། དག་ཤར་ལྷོ་ནུབ་བྱང་ཆ་ལ་བྲིས་ཐོག་ཧ་ཅང་དག་ཡག་པོ་ཡོད་ཁ་དང་ག་འདི་ན་ཡག་པོ་ཡོད་གི་དང་ད་འདི་ཧ་ཅང་དག་ཡག་སྣང་ཤར་ཟེར་རེད། དེ་ནས་འདིའི་བྲིས་ཐོག་དེ་དག་བག་ཆགས་མོ་ཞིག་དང་ནི་དེ་ནས་ཅི་དག་རི་མོ་འདྲ་མི་འདྲ་མེད་ནི་དེ་ནས་ཅི་བོད་ཀྱི་དག་སྲོལ་རྒྱུན་གྱི་དག་ད་རེས་ཅི་ལུས་འཕྲོ་དང་ནི་འཇོག་རེ་བ་ནི་ཧ་ཅང་དག་མི་ཕམ་འཕྲོ་མོ་ཞིག་དེ་ཡིན་ནི་རེད། དེ་ནས་འདིའི་བྲིས་ཐོག་ཏུ་འདི་གི་བོད་ཀྱི་དག་སྲོལ་རྒྱུན་གྱི་དག་ལག་རྩལ་དེ་དག་བྱུང་བ་གི་འདི་རྒྱུ་མཚན་བཤད་རྒྱུ་རེད། འདི་འདིའི་གཙང་བཀྲ་ཤིས་ལྷུན་པོ་གི་དགོན་པའི་གི་རྟེན་སྒམ་གི་ནང་ནས་འདིའི་བྲིས་ཐོག་དེ་འོང་ཟེར་རེད། གནའ་སྔ་མོ་གི་དག་བྲིས་ཐོག་འདི་མ་ཕེབས་ད། དེ་ནས་ད་འདི་གི་འཕྲིན་འདི་གི་ལྷ་བཟོ་ཅིག་གི་རིགས་ཡ་དེ་དག་ཁོས་འདི་ཚུར་ལ་དག་ད་རེས་དཔེ་མང་པོ་ཞིག་ལས་ཡ་དེ་ཡག་མི་དག་དྲངས་བཞག་ན་ཨ་ཤུག་ཟེར་དུས་དེ་ནས་གཙང་བཀྲ་ཤིས་ལྷུན་པོ་སོགས་བརྫིས་ཡ་དག་ཁོང་སོང་དགའ་དགའ་ཡ་དེ་འདྲ་ཞིག་ཡོད་སོང་ན་བརྫིས། དེ་འདྲའི་བརྫིས་ཡོང་ཟེར། དེ་ནས་ད་དེ་ནས་ཕར་འཕྲིན་དུ་འགྲོ་དུས་ཚོང་ཁང་ད་སོང་བརྫིས་ན་མེད་ཟེར། ད་སོང་གི་གཞན་གཅིག་ལ་འབྲེལ་བ་བཟོས་ཡ་དེ་ད་སོང་གི་གཞན་མ་གཅིག་གི་ཚོང་ཁང་གི་ནང་ན་ཡང་དག་ད་རེས་འདི་དཔེ་སྲིད་དག་བཞག་རྒྱུ་ཡོད་ཟེར། མ་གཞི་གཅིག་དག་ད་རེས་འཕྲིན་དུ་ཚོང་པ་གཅིག་མ་གཏོགས་པ་མེད་གི། དེ་ནས་འདི་ཧ་ཅང་ཡག་གི་སོང་བ་དེ་དག་ད་དཔེ་བཟོས་ཡ་དག་མ་དཔེ་ད་བཞག་བཞག་ཟེར་དག་ལས་ཡོང་ཟེར་རེད། ད་དེ་འདི་འདི་གཅིག་གཙང་བཀྲ་ཤིས་ལྷུན་པོའི་རྟེན་སྒམ་གི་ནང་ནས་བྱུང་བའི་བྲིས་ཐོག་དག་ཁྱད་མཚར་ཅན་གི་དག་ད་རེས་མ་དཔེ་ཞིག་ལ་བླུགས་བཞག་ས་ཞིག་རེད། ད་ཁོ་རང་མང་པ་གི་སྟེང་ད་ཧ་ཅང་ཁྱད་ཆོས་བ་ནི་རེད། དེ་ནས་རྒྱུ་ཆ་འདྲ་ཞིག་ནི་འུ་སུ་རྒྱ་གི་དང་སོ་མོ་པ་མ་རྒྱ་སྐད་ཧི་ཇི་ཟེར་དུས་དེ་རེད། བོད་གི་ཅི་ཟེར་སོ་མི་ཤེས། ད་ནི་དེ་དག་ད་རེས་ལྕགས་དག་མང་པོ་བསྲེས་ཡ་དག་ཧ་ཅང་དག་ས་ཤག་ཆེ་ཞིག་བཟོས་བ་དེ་ལས་ཟེར་རེད། ངོ་མ་དེ་ལྟ་རྒྱུ་ཡོད་ཟེར། ཁ་ཚོན་འདི་ཡག་མི་ཅ་ལག་ཕུང་དུས་དུས་དག་དོ་བོ་དོ་བོ་ཟེར་མར་ཐང་རྒྱག་རྒྱག་ན་གོ་ལ་ཆག་འགྲོ་ཞིག་མེད་གི་རེད། ཁུར་མ་ཟེར་དག་ཆག་ཡོད་པར་ཐང་ཁ་འཕྲོད། ད་རེས་ད་མང་པོ་ཧ་ཅང་གྲོང་པོ་ཆེན་ལས་ཟེར་རེད། ད་དེ་ནས་འདི་འདིའི་ནང་དུ་ལ་ལྕགས་དག་མང་པོ་དག་བསྲེས་བཞག་དེ་ས་ཤག་བརྩིགས་ཡོང་གི་རེད་ཟེར། ངོ་མ་དག་དག་སོང་ཡོད་གི་དེ་འདྲ་རེད། དེ་ནས་ཕྱི་རྩི་གང་ཡོད་ཟེར། སེར་པོ་དག་རག་རག་རྩི་རེད། དག་རག་ངོ་མ་པོ་སོང་ཡོད་དེ་ཡོང་གང་གི་དུས་གི་དེ་འཛིན་ཟེར་བ་བཟོ་འོང་རེད་ཟེར། ནང་དུ་ཨ་ནི་ཟེར་བྲལ་ཡོད་དེ་བ་རང་གཅིག་གཅིག་བོད་གི་ཤེས་ལ་མེད། ད་ལོ་རེ་རེ་གཉིས་རེ་ཕ་བསྡད་ན་ག་འདུག་གི་ཅིག་རེད། དེ་འདྲའི་འདྲ་པོ་རེད། ད་ད་རེད། ད་ནི་ཕྱི་དག་རག་རྩི་དག་གང་དུ་ད་ལ་ཡོང་གང་ཡ་རེད་ཅིག་མོ་ཟེར་དག་སྣང་དེ་འདྲའི་བཟོས། དུ་བཟོས་བཟོ་ཞིག་དག་ད་རེ་རེད། ད་ནས་གཞན་མ་ཆ་ག་དག་ལས་གཏོང་ཤི་ཤ་འདྲ་བོ་ད་འདི་གནའ་སྔ་མོའི་གི་དག་སྲོལ་རྒྱུན་གི་དག་ཐང་རྙིང་གི་དག་ཚུལ་བ་ཙམ་ལས་ཟེར་རེད། ད་ནས་འདི་དག་གང་ཤག་གི་འདི་ཤི་ཤང་དུ་དམར་པོ་བཟོས་བ་དག་དབང་གི་ཕོ་བྲང་དག་ཡིན་ཆགས་རེད། དབང་གི་ཕོ་བྲང་བཟོས་བ་དག་དམར་པོ་བཟོ་དགོས་པའི་རྒྱུ་མཚན་དག་ཞེས་ཟེར་རེད། ད་ནས་མ་གཞི་དག་འདི་ཆ་ག་ལ་ད་རང་གི་དུས་ཚོད་མང་པོ་ཞིག་གཏོང་བ་དག་ག་ལེ་ག་ལེ་བཟོས་བསྡད་ན་འདི་ཆ་གའི་ཁ་དོག་རང་ད་འདི་ཤོག་ཤོག་དེ་ཅི་རེད། ད་ཧ་ལམ་དག་རེད། ད། ད་རུང་སེམས་ནང་ནས་དག་སངས་རྒྱས་མ་ངོ་མ་ཞིག་འདི་ཡི་གུ་རུ་དེ་ལ་ནི་ཡང་རིང་པོ་དག་འགོར་ར་དག་འདི་དག་གང་ཤག་ལག་དང་དེ་ན་ཁ་དག་མང་པོ་བཟོ་བ་ཞིག་གི་ད་ནི་ད་དུས་ཚོད་དག་ཐུང་ཤོག་དུས་ཞིག་མགོ་འདི་འདྲ་རེ་ཞིག་གི་དག་ཆུང་ཆུང་བཟོས་ཤོག་ན་དག་འགྲིག་འགྲོ་ཁ། དེ་ནི་འདི་དག་ཤ་ཤ་ནི་དག་འདི་དབང་གི་ཕོ་བྲང་བཟོས་བ་དག་དེ་འདྲའི་བཟོས་བ་དག་བཞག་ཡོད་རེད། དེ་འཕྲོ་འདི་འདྲ་ཞིག་ན་དག་ད་རེ་ཞག་རེ་ད་ནི། ད་ནི་འདི་ལ་རླུང་ནང་ཡོང་ཟེར་ཡག་དག་ད་རེ་འཕན་སྐྱེ་ཡོང་ཟེར་ཡག་འདི་རླུང་ནང་ཟེར་རྒྱུ་དེ་དག་འདི་ཟེར་ནི་རེད། ཡིན་ན་དག་ད་བོད་ཀྱི་གནའ་སྔ་མོ་གི་དག་རོང་འབྲོག་གང་ཡིན་ཡང་རུང་དག་ཤང་གི་ད་སོ་འདི་ཞག་རེ་དུ་ཚུར་རླུང་གི་དག་ཤུགས་མི་འོང་པའི་ཆེད་དུ་འདི་མ་ར་དག་རླུང་ནན་ཟེར་རེད་ཟེར་དེ་འདྲ་ཟེར་གྱི་ཡོད་གི། དེ་འཕྲོ་ཡང་དག་ད་རེ་ཕྱོགས་གཅིག་ནས་འདི་ཕོ་བྲང་རེད། དག་ད་རེ་ཐང་ཁ་གི་དག་འདི་གང་ཤག་གི་དག་གཞི་རྟེན་དུ་ཕོ་བྲང་རེད། དེ་ཕོ་བྲང་གི་རྒྱན་ཆ་འཕན་ལྟ་བུ་རེད་ཟེར་དེ་ཡང་དག་ཟེར་གྱི་ཡོད་ནི་རེད། དེ་ནས་འདི་དག་ལྷ་བཟོ་འགའ་རེ་གི་འདི་མི་བཞག་དག་འདི་བཞག་ཡོང་དུས་དེ་ན་ལྷ་བཤམས་བཞག་དུས་ལ་འདི་དག་ལྷ་གཡོ་འགྲོ། དེ་འཕྲོ་ཐང་ཁ་ཚུར་ར་བྲིས་བཞག་དུས་དེ་ན་ལ་འདི་གི་དག་ད་འདི་ཚང་ནས་མ་ར་ཁོག་གི་ས་ཞིག་བཟུང་བ་དང་ཐང་ཁ་གསེར་བྲིས་འདྲ་འདྲ་དང་འདི་རྡོ་ཚང་འདྲ་འདྲ་རྩ་རྩ་ཤིང་གི་དག་བྲིས་བཞག་ཚོ་ཆ་ག་ལ་ཡང་ཚང་གི་དང་དེ་ན་སྨྱོ་ཤང་དག་ཐང་ཡོང་གི་འདི་མེད་ནི་དགའ་ཟེར་བ་དེ་འདྲ་དག་བཤད་བྲིས་ཡོད་རེད། ད་ནི་ད་ད་རེས་འདྲ་ཞིག་ན་འདི་དག་ཕྱི་ཐོག་གི་སྲོལ་རྒྱུན་འགྲོ་སྟངས་ལྟར་དུ་བཟོས་པ་དང་འདི་ཡོད་ནི་དགའ་རྒྱུ་ཟིག་ཡོད་རེད། ཡོད་ནི་དགའ་རྒྱུ་དེ་ལྷ་སྔོ་སོར་ནི་ལྷ་མི་ཡོད་ཟེར་གྱི་བཟོས་པ་དང་ཚིག་འདི་ཚར་ཐེངས་འདི་རིང་བ་རེད། ཐང་ཁ་བྲིས་གི་ད་སོ་དེ་ན་ལ་ཐང་ཁ་རྫས་མི་འགྲོ་ཟེར་བཟོས་པ་དང་ཁྱེད་རྣམ་པའི་ཤོག་དང་པོ་ཐང་ཁོང་འདི་འདི་རིང་ཕི་བཞག་པ་དང་སྒྲུབ་ཡོད་རེད། དེ་གནད་འགག་ཟིག་ཡོད་རེད། དེ་ལྟ་བུ་ད་རེས་ལྷ་བཟོ་ཁོང་ཆ་གི་དེ་འདྲའི་བཟོས་ན་དེ་འགྲོ་སྟངས་ཟིག་ཡོད་གི་ཁྱད་ཆོས་ཟིག་ཡོད་གི་ཟེར་ཡ་དང་དེ་ཡང་རྒྱུ་མཚན་ཡོད་རེད་ཟེར་ན་རང་གཞན་དེ་ནི་ཕ་ར་ཐག་བཞག་དེ་ཟེར་གྱིན་འདུག་སོང་མེད་གི། དེ་འདྲ་རེད་ཟེར་ད་ལ་དེ་འདྲའི་ཟེར་དེ་འདྲའི་བཞག་ས་ཞིག་རེད། ད་ལྟ་ཆ་ག་དེ་འདྲ་རེད། དེ་འོང་འདུག་སོང་ཟིག་ཐང་ཁ་དང་རེད། ད་འདི་རང་རང་སོ་སོའི་ཤང་དེ་དེ་འདྲའི་ཆ་ལ་འདི་ཧ་ལས་པ་ཞིག་དེ་རེད། དེ་འདྲའི་འདྲ་བོ་སོང་ཡོད་གི། ད་འདི་འདི་དང་པོ་དེ་གི་ཤང་ཤང་གི་ད་འདི་ཁ་ཚང་ཤོར་དེ་འདི་དུས་ཚོད་དེ་ཐོང་འོང་དུས་དེ་ན་མཇུག་གི་ཚོ་ཡ་ར་བྲིས་ཡ་དེ་ཁ་གང་ཅི་ལྟར་འདི་ཆག་ཆག་གི་རང་མ་དེ་གི་ལས་ཆག་དེ་གི་ཤང་འགྲོ་གི་ཡོད་གི་ན། ད་འདི་དག་ད་རེས་ཟླ་བ་ཁ་ཤས་རེར་དག་ཤང་ཡོད་དུས་དག་མ་ར་ཐག་ཐག་ལོག་འགྲོ་ཞིག་རེད། འོ་དེ་འདྲ་བ་རེད། ད་འདི་དག་རྒྱུ་མཚན་དག་ཧ་ཅང་ཡོད་ས་དང་གནད་འགག་ཆེ་བོ་དང་འདི་ཆེན་པོ་འདྲ་བོ་དག་སོང་ཡོད་མི་རེད། ད་འོང་དུ་སོང་དེ་གི་དག་ ལ་ཆ་རིག་གི་དུ་ངོ་སྤྲོད་མདོར་བསྡུས་ཤིག་དུ་རེད། རང་རང་སོ་སོ་དུ་སྦྱང་སྟངས་འདི་ལྟར་ན་དུ་ཆོས་སྐུ་སྣང་བ་མཐའ་ཡས་རྡོ་རྗེ་ཆོས་འཇིག་རྟེན་དབང་ཕྱུག་ཐུགས་རྗེ་རྗེས་ཆགས་གཟུགས་པདྨ་རྒྱལ་པོ་འཁོར་འདས་མངའ་དབང་ཕྱུག་སྣང་སྲིད་ཟབ་ལམ་དབང་ཆེན་ཧེ་རུ་ཀ་གསང་བ་ཡེ་ཤེས་བཛྲ་ཝཱ་ར་ཧི་བདེ་མཆོག་འདོད་པའི་རྒྱལ་པོ་བདེ་ཆེན་གཏེར་མ་རིག་བྱེད་ཀྱི་ཡུལ་འཕྲོག་རིག་བྱེད་མ་ཟེར། འོ་ད་དེའི་ཚིག་གི་ནང་དུ་ན་ལྷ་ཆ་ཚང་དུ་འགྲོ་བ་ཡིན་ན་ད་ཆ་ག་འདང་འོང་དུས་ད་ན་ལྷ་ཆ་ག་སེམས་ནང་ན་ཤར་ཐུབ་ནི་ཚིག་གཅིག་དང་དྲན་བཟོ་བ་དུ་ནང་དུས་ད་ན་ནི་